ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འདྲ་ཅིག་ཉི་ཧོང་གིས་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ད་ར་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གོང་ཞུས་ལྟར་ཉི་ཧོང་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འདྲ་ཅིག་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཉི་ཧོང་གི་ད་འཛིན་བཟུང་བྱེད་མཁན་ཉི་ཧོང་གི་དམག་མི་དེ་འདྲ་ཡིན་ན། གཙོ་བོ་དེ་ཁོ་རང་ཚོ་གི་ཉ་དེ་འདྲ་བཟུང་མཁན་ལ་ལྟ་སྐྱོང་བྱེད་མཁན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཉེན་རྟོག་པ། དེ་འདྲ་གི་ད་གྲུ་གཟིངས་ཅིག་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཡོངས་གྲགས་ཐོག་ནས་ Fisheries Agency Patrol Vessel ལབ་ནས་ཉི་ཧོང་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་འཛིན་བཟུང་བྱེད་མཁན་དེ་ཉི་ཧོང་གི་ད་ལྟ་ཨ་ནི་ཅིག་ཉ་རིགས་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་ཅིག་ལྟ་སྲུང་བྱེད་མཁན། ཡང་ན་དེ་ཚོ་ལ་བྱ་ར་བྱེད་མཁན་གྱི་དམག་མི་དེ་འདྲ་གི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་2022ནས་བཟུང་ཨ་ནི་ཅིག་ཉི་ཧོང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་བཟུང་བ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་གྲུ་གཟིངས་དེ་འདྲ་ཡིན་ན་གཙོ་བོ་དེ་ཉ་བཟུང་ས་གི་གྲུ་གཟིངས་ཟེར་གི་རེད་བ། Fishing Vessel ལབ་ནས་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་ད་དེ་འཛིན་བཟུང་བྱས་ནས་ཨ་ནི་དེའི་གི་ད་ལྟ་གི་མགོ་ལ་ལྟ་མཁན་ཅིག་ཡོད་རེད། Captain ལབ་ཡ་འདི་ལོ་20ག་ཚོད་ལོ་47ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་ནི་དེ་ནང་ལོགས་ལ་ལས་ཀ་ལས་མི་དེ་འདྲ་ཁྱོན་བསྡོམས་མི་10ཙམ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་ཚོ་ཚང་མ་ཨ་ནི་ཅིག་ཉི་ཧོང་གིས་ཆི་ཟེར་གི་རེད་གོ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ས་ཆ་དེ་ག་ན་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ཉི་ཧོང་གི་ལྷོ་ངོས་སུ་ལ་ཡོད་པའི་ཁོ་རང་ཚོ་གི་ཆུ་ཐོག་གི་ད་དཔལ་འབྱོར་གི་མངའ་ཁུལ་ཟེར་གི་རེད་བ། Water Economic Zone ལབ་ཡ། ད་ཆུ་ཐོག་ལ་ཡོད་བསྡད་པའི་ཁོ་རང་ཚོ་གི་འཛམ་བུ་གླིང་ན་རྒྱལ་ཁབ་སུ་དང་སུ་འདྲ་ཡིན་ན་རང་བཙན་རྒྱལ་ཁབ་དེ་ཚོ་ལ་ཚང་མ་བར་སྣང་དང་མཚོ་དང་ས་དང་ཚང་མ་གི་ཐོག་ལ་རང་རང་སོ་སོ་ལ་བདག་དབང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་རང་བཙན་མེད་མཁན་དེ་ཚོ་ཡིན་ན་ནི་སྤང་གོ་པ་ཅང་ནི་སྣེ་གཅིག་ཡོད་མ་རེད། ད་དེ་ཡིན་ཙམ་པ་ཨ་ནི་ཉི་ཧོང་ཡིན་ན་ད་མཚོ་གི་ཐོག་ནས་བདག་དབང་ཁོ་རང་ཚོ་གི་བདག་དབང་ཡིན་པའི་གི་དཔལ་འབྱོར་གི་དེ་ཡང་གཙོ་བོ་ཚོང་རྒྱག་ས་ཉ་རིགས་དང་དེ་འདྲ་བཟུང་ས་ཟེར་གི་རེད་བ། དེ་འདྲའི་གི་མངའ་ཁུལ་དེ་འདྲ་ཡིན་ན་ད་ལྟ་ཉི་ཧོང་གི་ན་ག་ས་ཀི Prefecture ལབ་ཡ་འདིའི་གི་ས་ཆ་ཁུལ་ནས་ཨ་ནི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཅི་རེད་ཟེར་དུས་ཙམ་པ། ཨ་ནི་ད་འདི་འཛིན་བཟུང་བྱེད་ལུགས་བྱེད་སྟངས་དེ་ག་འདྲ་རེད་འདུག་ཟེར་ཡ་ཅིག་རེད་བ། རྒྱུ་མཚན་ག་རེ་བྱས་ནས་བཟུང་རེད་ཟེར་ཡ་ཅིག་འདི་གི་ཐོག་ལ་ལྟ་འོང་དུས། ད་ལྟ་ཉི་ཧོང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་ཐོག་མར་ཨ་ནི་ཅིག་ཉི་ཧོང་གི་དཔལ་འབྱོར་གྱི་མངའ་ཁུལ་ཆུ་གི་བདག་དབང་གི་ཐོག་ལ་འཛུལ་ཡོང་དུས་ཁོ་རང་ཚོ་ཕར་ཉེན་བརྡ་བཏང་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། ཡིན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་གིས་དེ་ལ་ཡ་མེད་བཏང་ནས་ནི་འཛུལ་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་ཅིག་བྱས་ཡོང་དུས་ནི་ཉི་ཧོང་གི་ད་ལྟ་དམག་མི་དེ་ཚོ་ནི་གྲུ་གཟིངས་སྒང་ལ་ཡར་འཛུལ་ནས་ད་ཅི་ཟེར་གི་རེད་ཅིག་བརྟག་དཔྱད་བྱེད་རྒྱུ་འདྲ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བྱས་ཡོང་དུས་དེ་ཁས་མ་ལེན་པར་བྲོས་རྩིས་བྱས་ཡོད་ས་རེད། དེ་འདྲ་བྱས་ཡོང་དུས་ནི་འདི་གི་ཐོག་ནས་ད་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་འཛིན་བཟུང་བྱས་རྒྱུ། ཨ་ནི་གཞན་པ་གཅིག་འདྲ་ཡིན་ན་ད་ཉི་ཧོང་གི་ཆུ་གི་བདག་དབང་གི་དཔལ་འབྱོར་གྱི་མངའ་ཁུལ་དེ་འདྲ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འཛུལ་ཡོང་དུས་དེ་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་གྱི་བྱ་བ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཅི་ཟེར་གི་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འཛིན་བཟུང་བྱས་ནས་དེའི་ནང་ལོགས་ལ་ཡིན་ན་ཧ་ལས་པ་གི་ཉ་ཕོན་ཆེན་གཟིགས་ས་གི་དེ་འདྲ་གི་དྲ་བ་དེ་འདྲ་ཡོད་ས་རེད། དེ་འདྲས་ཁུར་འདུག་ཟེར་གི་འདུག་དེ་ལབ་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཆེད་དུ་དམིགས་ནས་ཨ་ནི་ཉི་ཧོང་གི་ད་ལྟ་གི་མཚོ་གི་དཔལ་འབྱོར་མངའ་ཁུལ་དེ་ནང་ལོགས་ལ་ཉ་ཧ་ཅང་གི་ཕོན་ཆེན་པོ་དེ་འདྲ་ཡོད་གི་ཡོད་ས་རེད། ད་དེ་འདྲས་ཨ་ནི་ཟིན་ཡག་གི་ཆེད་དུ་དམིགས་ནས་ཡོང་ཡོད་པ་དེ་ཡོངས་གྲགས་ཀྱི་ཡིན་པ། ད་དེ་དེ་འདྲ་ཅིག་རེད་ཡོང་དུས་རང་བཞིན་གྱི་ཁྲིམས་འགལ་ཅིག་ཆགས་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཉི་ཧོང་གིས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ཁོ་གཉིས་བར་ལ་ཨ་ནི་སྔོན་མ་ནས་ད་ཕན་ཚུན་ཁ་གི་ཐོག་ནས་ཁ་དམག་དྲང་མོ་ཅིག་རྒྱག་རེས་བྱས་བསྡད་པ་དེ་འདྲ་ཅིག་རེད། ལྷག་པར་དུ་ཉི་ཧོང་གི་སྲིད་བློན་གསར་པ་བུད་མེད་ཐོག་མ་ཐ་ཁ་ཅི་ལབ་ཡ་འདི་གིས་ཐའེ་ཝན་དང་འབྲེལ་བའི་གི་ཨ་ནི་ཅིག་ཅི་ཟེར་གི་རེད་སྐད་ཆ་ཞིག་བཤད་ནས་དེ་ལས་འཕྲོས་པའི་གི་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཁ་རྩོད་དྲང་མོ་བརྒྱབ་ནས་ཁ་གི་ཐོག་ནས་ཧ་ལས་པ་གི་ད་གཅིག་གཅིག་ལ་སྐྱོན་བརྗོད་དྲང་མོ་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ད་རེས་འདི་འདྲ་ཡིན་ན་ ཨ་ནི་ཅིག་ཁོང་གཉིས་བར་དུ་གི་ཁ་རྩོད་བརྒྱབ་ནས་གནས་ཚུལ་ཛ་དྲག་འདི་འདྲ་གི་ཁྲོད་ནས་ཨ་ནི་ལག་རྟགས་དངོས་སུ་བྱུང་བའི་གི་ཉི་ཧོང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་འདི་འདྲ་ཞིག་བཟུང་ཡོད་པའི་གི་གནས་ཚུལ་ཡིན་དུས། ད་འདི་འདྲ་གི་གནས་ཚུལ་ཆགས་ཡོང་དུས་འདི་གི་རང་བཞིན་གྱི་ཁོང་གཉིས་བར་གྱི་འབྲེལ་བ་འདི་ཁ་ཙམ་མ་ཡིན་པ་དངོས་སུ་ཨ་ནི་ཅིག་ཡོང་རྒྱུ་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ཚོ་ང་ཚོ་ཉག་ཐག་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།